ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་སྨན་རྩིས་ཁང་གི་བདུན་ཕྲག་གཅིག་གི་རྩིས་འབྲས་གཙོ་དོན་ཁག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། སྐར་རྩིས་ལས་རིམ་འདི་ཕྲན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡོད། དེ་ཡང་ད་རིང་བོད་རྒྱལ་ལོ་2148་རབ་གནས་ལྕགས་གླང་ལོའི་བོད་ཟླ་བདུན་པའི་ཚེས་པ་4་ནས་11་བར་བདུན་ཕྲག་གཅིག་གི་རྩིས་འབྲས་གཙོ་དོན་ཁག་ཞུ་གི་ཡིན། གཟའ་འཁོར་འདིའི་ནང་ཚེས་པ་9་ཆད་པ་དང་ཚེས་ཆ་བཟང་བ་གསུམ་འདུག་དེ་དག་ཞིབ་ཕྲ་ཞུས་ན་བོད་ཚེས་4་ཕྱི་ཚེས་12་རེས་གཟའ་ཕུར་བུའི་ཉིན་འབྱུང་འཕྲོད་མེ་རླུང་འཕྲད་པས་ཚེས་ཆ་བཟང་། འདི་ཉིན་དབང་བསྐུར་བ་དང་རབ་གནས་བྱེད་པ། སྨན་སྦྱོར་དང་མོ་རྩིས་བྱེད་པ། རིག་པའི་གནས་ལ་སྦྱོང་བ་དང་རླུང་རྟ་དར་ལྕོག་འཛུགས་པ། ལྷ་གསོལ་བ། བག་མ་གཏོང་ལེན་དང་དགའ་སྟོན་བྱེད་པ། ཁྱིམ་སྤོ་བའམ་ཁྱིམ་གསར་འཛིན་པ། ཚོང་ལས་གསར་འཛུགས་བཅས་ལ་བཟང་བ་ཡིན། དེ་བཞིན་ཉིན་འདིར་ཁ་མཆུ་དང་ཁྲིམས་ལ་ཞུ་གཏུག་སོགས་ཀྱི་ལས་གཞི་རིགས་འགོ་འཛུགས་མི་རུང་བས་འཛེམ་དགོས་པ་ཡིན། དེ་ནས་བོད་ཚེས་7་ཕྱི་ཚེས་15་རེས་གཟའ་ཉི་མའི་ཉིན་ཚེས་ཆ་བཟང་བས་ཉིན་འདིར་འགོ་བརྩམ་རུང་བའི་བྱ་ལས་གཙོ་བོ་ཁག་ནི། རླུང་དར་འཛུགས་པ་དང་ལྷ་གསོལ་བ། ཤིང་འཛུགས་པ། མི་ཆེན་མཇལ་བ། སྦྱིན་སྲེག་དང་སྨན་སྦྱོར་བྱེད་པ། ཁྱིམ་སྤོ་བའམ་ཁྱིམ་གསར་འཛིན་པ། ཚོང་ལས་གསར་འཛུགས་བཅས་ལ་བཟང་བ་ཡིན། དེ་བཞིན་ཉིན་འདིར་བག་མའི་གནམ་སྒོ་ཁེལ་བས་བག་མ་གཏོང་ལེན་བྱེད་པར་འཛེམ་དགོས་པ་ཡིན། བོད་ཚེས་11་ཕྱི་ཚེས་18་རེས་གཟའ་ལྷག་པའི་ཉིན་ཚེས་ཆ་བཟང་བས་དར་སྲོལ་དགེ། ཉིན་དེར་སྐྱེ་ཤིང་མེ་ཏོག་འཛུགས་པ་དང་གོས་གསར་གོན་པ། ལས་དོན་གཉེར་བ། སྙན་ངག་དང་བསྟན་བཅོས་རྩོམ་པ། རྒྱན་ཆ་འདོགས་པ། རོལ་རྩེད་བྱེད་པ། ཁྱིམ་སྤོ་བའམ་ཁྱིམ་གསར་འཛིན་པ། ཚོང་ལས་གསར་འཛུགས་བཅས་ལ་བཟང་བ་ཡིན། གཞན་ཡང་ཉིན་དེར་ཀླུ་ཐེབས་ཡང་འཁེལ་འདུག་པས་ཀླུ་བསང་ཀླུ་གཏོར་དང་ཀླུའི་ཆོ་ག་གནང་ན་བཟང་བ་ཡིན། དེ་བཞིན་མགྲོན་གྱི་གནམ་སྒོ་ཡིན་པས་ཁྱིམ་དུ་མགྲོན་པོ་དང་མགྲོན་བྱེད་མི་རུང་བ་ཡིན། སྤྱིར་ཟླ་བ་འདི་ཟླ་ནག་འཁེལ་འདུག་པས་གོང་གསལ་ལས་དོན་གལ་ཆེ་ཁག་མ་གནང་གོང་ཟླ་ནག་གི་བཅོས་ངེས་པར་དུ་གནང་དགོས་པ་དང་། ཟླ་ནག་གི་བཅོས་ཐབས་སུ་མཇལ་དར་གཙང་མ་གནམ་ལ་འཕྱར་བ་དང་མར་དཀར་པོས་གསུར་བཏང་ནས་ཕྱོགས་བཞི་ལ་ས་དམར་གཏོར། དེ་བཞིན་པགས་ཀྱི་ལུག་མགོ་ཞིག་བཟོས་ནས་དེའི་སྟེང་ཚོན་མདོག་སྣ་ལྔའི་སྐུད་པ་བཏགས་པ་སོགས་བྱེད་པ་དང་། ཞབས་རིམ་དུ་ཆུ་གཏོར་དང་གཟུངས་འདུས་ཀློག་པ་ཡིན་ན་ཟླ་ནག་དེ་ཟློག་ཐུབ་ཀྱི་ཡོད། གཟའ་འཁོར་འདིའི་ནང་འཛེམ་བྱ་གཙོ་བོ་ནི་བུམ་སྟོང་འཁེལ་བའི་ཕྱོགས་བྱང་ལ་བརྟེན་ནས་ལས་དོན་བསྒྲུབ་རྒྱུ་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་བསྒྲུབ་དགོས་ན་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་། ཞབས་རིམ་དུ་གནམ་ས་སྣང་བརྒྱད་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་བཞིན་བོད་ཚེས་8་ཉིན་ཆུ་ཚགས་འཁེལ་བས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ། ནང་ནས་མ་ཐོན་གོང་ཇ་ཚང་ནང་ཆུ་ཚགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས་པ་ཡིན། མཚམས་འདིར་བདུན་ཕྲག་རྗེས་མའི་གཟའ་ལྷག་པའི་བར་གྱི་རྩིས་འབྲས་གཙོ་དོན་ཁག་མཇུག་བསྡུས་ཞུ་གི་ཡིན། ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཆོག་ཐུགས་རྗེ་ཆེ།